བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་བའི་ཉིན་མོ་འདི་ནི། གཞིས་བྱེས་བོད་མི་ཡོངས་དང་དེ་བཞིན་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་དོན་གྱི་ཐོག་ལ་བདེན་པའི་གདུང་སེམས་མཉམ་སྐྱེད་གནང་མཁན་ཡོངས་ཀྱིས་བཀྲ་ཤིས་དགའ་སྟོན་གྱི་ཉིན་མོ་ཞིག་ལ་སྲུང་བརྩི་ཞུས་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལའི་ནང་ལ་ཡང་དགའ་སྟོན་གཟབ་རྒྱས་གནང་བའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། ཕྱི་ཟླ་10་པའི་ཚེས་17་རེས་གཟའ་ལྷག་པའི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་རྒྱལ་ཡོངས་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་ཀྱི་ཉིན་མོ་དེར། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་སེར་སྐྱ་ཡོངས་ཀྱིས་དགའ་སྤྲོའི་སེམས་ཚོར་ཆེན་པོའི་སྒོ་ནས་སྐལ་བཟང་དགའ་སྟོན་དང་བཀྲ་ཤིས་རྒྱལ་ཁའི་ཉིན་མོ་ཞིག་ལ་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་ཡང་བོད་གཞུང་ཟློས་གར་ཚོགས་པའི་མདུན་ཐང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་93། བོད་དོན་སློབ་ཕྲུག་ཚོགས་པ་དང་བོད་ཀྱི་བུད་མེད་ཚོགས་པ་སོགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་དགུ་ལྷག་ཙམ་ཞིག་གིས་དགའ་སྟོན་གྱི་མཛད་སྒོ་གཟབ་རྒྱས་ཤིག་གོ་སྒྲིག་གནང་ཡོད་པ་རེད། དྲན་པ་དགེ་འདུན་རྣམས་ཀྱི་བཀྲ་ཤིས་ཤོག་སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཅེས་ཤིས་པ་བརྗོད་པའི་ དེ་ནས་མཛད་སྒོའི་ཐོག་ལ་དམིགས་བསལ་སྐུ་མགྲོན་རྒྱ་གར་གཞུང་གི་ས་གནས་རྫོང་དཔོན་ཌི་ཨེས་ར་ན་དང་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་བསྒྲོན་པའི་རྗེས་སུ། ས་གནས་རྒྱ་གར་གཞུང་གི་སྐུ་ཚབ་ཌི་ཨེས་ར་ན་དང་བོད་མི་མང་སྤྱི་འཐུས་ལྷན་ཁང་གི་སྐུ་ཚབ་སྒྲོལ་མ་ལྷ་མོ་ལགས་ནས་གསུང་བཤད་གནང་ཡོད་པ་རེད། དེ་ནས་བོད་དང་རྒྱ་གར་གྱི་རྒྱལ་གླུའི་སྒོ་ནས་དེའི་ཉིན་གྱི་དགའ་སྟོན་གྱི་མཛད་སྒོ་ཁག་དབུ་འཛུགས་གནང་ཡོད་པ་རེད། ཡང་དེའི་ཉིན་མོ་བོད་མི་རྒན་གཞོན་ཡོངས་རྫོགས་ལ་བཀྲ་ཤིས་དུས་སྟོན་གྱི་སྣང་བའི་འོག་ལུས་རྩལ་རྩེད་རིགས་ཀྱི་འགྲན་བསྡུར་དང་གླུ་གཞས་འཁྲབ་སྟོན་སོགས་གནང་ཡོད་པ་དང་། དེ་ནས་ཕྱི་དྲོའི་མཚམས་སུ་བོད་གཞུང་ཟློས་གར་ཚོགས་པའི་མདུན་ཐང་དུ་བོད་མི་སྟོང་ཚོ་བརྒལ་བ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་ཀྱི་གནས་ཚུལ་ཁག་ཨ་རི་རླུང་འཕྲིན་ཁང་གིས་ཐད་ཀར་རྒྱང་སྲིང་བྱེད་རྒྱུའི་ལས་རིམ་དེ་ངང་སྒུག་བྱེད་བཞིན་དུ་བསྟོད་པའི་དམིགས་བསལ་གླུ་དབྱངས་འཁྲབ་ཚན་འདྲ་མིན་ཞིག་ཀྱང་གཟིགས་འབུལ་ཞུས་གནང་ཡོད་པ་རེད། Today, Congress has chosen to do something different. དེ་ནས་གློག་བརྙན་གྱི་རས་ཡོལ་ཆེན་པོའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་ཀྱི་གནས་ཚུལ་ཐད་ཀར་བརྙན་འཕྲིན་ལས་རིམ་བརྒྱུད་ནས་གཟིགས་འདོད་བྱུང་མ་ཐག་བོད་མི་ཡོངས་རྫོགས་དགའ་བའི་སྐད་སྒྲ་ཆེན་པོས་བཀྲ་ཤིས་པའི་གཏམ་བཟང་དེ་ལ་བསུ་བ་ཞུས་གནང་ཡོད་པ་རེད། ད་རེས་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་བའི་གནས་ཚུལ་འདི་ནི། གཞིས་བྱེས་བོད་མི་ཡོངས་ཀྱིས་བོད་དོན་བདེན་མཐའ་གསལ་རྒྱུའི་ཕྱོགས་སུ་བཀྲ་ཤིས་པའི་རྟགས་བཟང་པོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་ལྟར། རྡ་ཤོད་སློབ་གྲྭའི་བུ་མོ་ལོ་ཆུང་བསྟན་འཛིན་ཟླ་གསལ་ལགས་ཀྱིས་ཀྱང་གནས་ཚུལ་འདི་གསལ་པོ་ཤེས་ཀྱི་ཡོད་པ་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ཨ་རིའི་མི་དེ་ཚོ་གིས་ཡ་གསེར་གྱི་གཟེངས་རྟགས་ཆེ་ཤོས་དེ་བྱེད་དགོས། ཡང་ཡེ་ཤེས་རྒྱ་མཚོ་ལགས་ཀྱིས་གསུངས་དོན། ཨ་ནི་ད་དེ་རིང་ད་ཉིན་མོ་དེ་དམིགས་བསལ་གྱི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ཅིག་དགའ་དགོས་པ་ཞིག་དང་ཨ་ནི་སྐྱིད་དགོས་པ་ཞིག་རེད། དེ་གང་ཡིན་ཟེར་ན་ཨ་ནི་ང་ཚོ་ད་དབུ་ཁྲིད་བླ་ན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་འཛམ་གླིང་ནང་ད་མི་སྣ་སྐད་གྲགས་ཆེན་པོ་ཅིག་ཆགས་པ་དེ་ཨ་ནི་ང་ཚོ་བོད་པ་ཚང་མ་དང་ཨ་ནི་འཛམ་གླིང་མི་མང་ཚང་མ་གི་གཟི་བརྗིད་ཅིག་རེད་བསམ་གྱི་འདུག་དེ་ནས་ཕྱི་ཚེས་18་རེས་གཟའ་ཕུར་བུའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་དུ་བཙན་བྱོལ་བོད་གཞུང་གིས་གཞུང་འབྲེལ་གྱི་མཛད་སྒོ་གཟབ་རྒྱས་ཤིག་གནང་བའི་ཐོག་བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པ་ཕེབས་ཡོད་པ་དང་། བོད་གཞུང་བཀའ་བློན་ཁྲི་ཚབ་ཆོས་རིག་བཀའ་བློན་ཚེ་རིང་ཕུན་ཚོགས་ལགས་ཀྱིས་༸གོང་ས་མཆོག་གི་གསུང་ཆོས་ཕྱོགས་བསྡུས་གནང་བའི་ཕྱག་དེབ་ཞིག་ཀྱང་དབུ་འབྱེད་གནང་བ་དང་འབྲེལ་གསུང་བཤད་གནང་ཡོད་པ་རེད། དེ་རྗེས་བོད་མི་ཡོངས་ཀྱིས་དགའ་བའི་གླུ་དང་སྐྱིད་པའི་ཞབས་བྲོ་འཁྲབ་པ་སོགས་ཀྱི་སྒོ་ནས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་ཀྱི་ཉིན་མོའི་གཞུང་འབྲེལ་གྱི་མཛད་སྒོ་ཁག་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། ཚང་མ་མཉམ་དུ་གནང་། ཨ་མི་རི་ཀའི་སྲིད་འཛིན་བུ་ཤ་མཆོག་གིས།